ལྷན་རྒྱས་བཀྲ་ཤིས་བདེ་ལེགས། བྱ་རྒོད་ཕུང་པོ་རི་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་ཐེངས་གསུམ་པ་བསྐོར་བའི་གནས་ཡིན་པ་དང་། ནང་པའི་གནས་ཆེན་བརྒྱད་ཀྱི་ཡ་གྱལ་ཡིན་པ་རེད། སངས་རྒྱས་ཆོས་ལུགས་ཀྱི་བཤད་སྲོལ་ལ། བྱ་རྒོད་ཕུང་པོ་རི་ནི་སངས་རྒྱས་ཤཱཀྱ་མུ་ནིས་ཐེག་པ་ཆེན་པོའི་ཆོས་གསུངས་པའི་གནས་རི་ཞིག་གི་མིང་ཡིན་པ་དང་། བྱང་ཆུབ་སེམས་དཔའ་མང་པོ་ཞིག་རང་ལུས་བྱ་རྒོད་དུ་སྤྲུལ་ནས་ཆོས་ཉན་པའི་གནས་ཡིན་པས་མིང་དེ་ལྟར་ཐོགས་པ་ཡིན་ཟེར། ཐང་སེང་བླ་མའི་རྒྱ་གར་ལམ་ཡིག་ལས། རྡོ་རྗེ་གདན་ནས་ཤར་ཕྱོགས་སུ་ལེ་བར་260་ཙམ་སོང་བ་ན། བྱ་རྒོད་ཕུང་པོའི་རི་བོ་ཞེས་ཉེ་འཁོར་གྱི་རི་གཞན་དག་ལས་མཐོ་ཞིང་། རྡོའི་སྐས་ལམ་ཞེང་ལ་གོམ་པ་10་དང་དཀྱུས་ལ་ལེ་བར་6་ཙམ་ཡོད་པ་དང་། དེ་ནས་ཐག་ཉེ་བ་ལ་རྒྱལ་པོའི་ཁབ་ཡོད་པར་གསུངས། མཁས་དབང་དགེ་འདུན་ཆོས་འཕེལ་གྱི་ལམ་ཡིག་ལས། རྒྱ་གར་ནཱ་ལེནྡྲ་ནས་ལྷོ་ནུབ་ཕྱོགས་སུ་སོང་ན་ར་ཛ་གི་རི་ལ་སླེབས། དེ་ནི་རྒྱལ་པོའི་ཁབ་ཟེར་བ་རྒྱལ་པོ་གཟུགས་ཅན་སྙིང་པོའི་ཕོ་བྲང་གི་ཤུལ་ཡིན་པ་དང་། རྒྱལ་པོའི་